ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོའི་ཟླ་བ་9པའི་ཚེས་2ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། རེས་གཟའ་སྤེན་པའི་ཉིན་སི་ཁྲོན་དང་ཡུན་ནན་ཞིང་ཆེན་གྱི་བོད་ཀྱི་ས་གནས་ཁག་ཅིག་ཏུ་ས་ཡོམ་བྱུང་ནས་ཤི་རྨས་བྱུང་ཡོད་པ་དང་ཁང་ཁྱིམ་མང་པོ་ལ་གཏོར་སྐྱོན་ཐེབས་ཡོད་པའི་གནས་ཚུལ་ཐོན་འདུག། ཡུན་ནན་ཞིང་ཆེན་གྱི་བདེ་ཆེན་རྫོང་དང་སི་ཁྲོན་ཞིང་ཆེན་གྱི་སྡེ་རོང་རྫོང་གི་ས་མཚམས་སུ་ས་ཡོམ་བྱུང་ནས་ཡུལ་ཚོ་དང་གྲོང་རྡལ་ཁ་ཤས་ལ་གནོད་འཚེ་ཕོག་ཡོད་པ་རེད། ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཚད་རིམ་5.8ཀྱི་ས་ཡོམ་གྱི་ཁྲོད་དུ་མི་ལྔ་རྐྱེན་ལམ་དུ་ཕྱིན་ཡོད་པ་དང་མི་29ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་འཁོད་འདུག། ད་དུང་བདེ་ཆེན་ས་ཁུལ་གྱི་སློབ་གྲྭ་109ཡི་སྟོན་དུས་ཀྱི་སློབ་གྲྭ་འཚོགས་རྒྱུ་ཕྱིར་འཐེན་བྱས་ཡོད་པས། སློབ་མ་ཁྲི་དྲུག་ཙམ་གྱི་སློབ་སྦྱོང་བསྐྱར་དུ་འགོ་འཛུགས་བྱེད་པའི་དུས་ཚོད་དེ་གསལ་བོ་མེད་པའི་གནས་ཚུལ་སྤེལ་འདུག། ས་ཡོམ་བྱུང་ཡུལ་ཁག་ཏུ་ཁང་ཁྱིམ་600ལྷག་གཏོར་བཤིག་ཐེབས་ཚར་ཡོད་པ་དང་། ཡང་ཁང་ཁྱིམ་ཁྲི་དྲུག་ལྷག་ལ་གཏོར་སྐྱོན་ཅུང་ཙམ་ལས་ཐེབས་མེད་པའི་གནས་ཚུལ་སྤེལ་ཡོད་པ་རེད། ཡུལ་མི་སྟོང་ཕྲག་དགུ་ལྷག་གནས་སྤོར་བྱེད་དགོས་པའི་གནས་ཚུལ་སྤེལ་ཡོད་པ་མ་ཟད། ས་རྡིབ་པ་དང་རི་ཉིལ་བ་སོགས་ཀྱིས་ལམ་དང་གློག་ཁ་པར་དང་བརྡ་འཕྲིན་སོགས་ཆད་པའི་དཀའ་ངལ་ཆེན་པོ་བྱུང་བཞིན་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་བཤད་པ་ལྟར་ན། སི་རི་ཡ་དམག་གིས་དབང་རྩའི་དུག་རླངས་བེད་སྤྱད་པ་དེ་ལ་རང་དབང་ལྡན་པའི་རྟོག་དཔྱོད་ཚོགས་པས་གསལ་སྟོན་བྱས་ཡོད་པ་དང་། སི་རི་ཡ་ལ་དྲག་རྒོལ་བྱེད་པར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་སྲིད་འཛིན་ཨོ་བྷ་མ་ལ་ཆོག་མཆན་སྤྲོད་པའི་གདེང་ཚོད་ཡོད་ཞེས་ཁ་སང་གཟའ་ཉི་མའི་ཉིན་བཤད་ཡོད་པ་རེད། Cannot allow Assad. སྐུ་ཞབས་ཇོན་ཁ་རི་གྱིས་འགྲེལ་བརྗོད་བྱས་པ་ལྟར་ན། གནས་ཚུལ་དེ་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་ཡོད་པ་དང་། སི་རི་ཡའི་སྲིད་འཛིན་ཨ་ས་དི་ཡིས་རང་གི་མི་སེར་ལ་དུག་རླངས་བེད་སྤྱོད་བྱས་པ་དེ་ལ་ཉིན་ཁ་ཤས་ཀྱི་ནང་ནས་གྲོས་ཚོགས་ཀྱིས་ཉེས་ཆད་ཆག་ཡང་གཏོང་རྒྱུ་མེད་པའི་ངོས་ཟིན་ཐོབ་རྒྱུ་ཡིན་པ་དང་། དེ་ལ་ང་ཡིད་ཆེས་ཡོད་ཞེས་གསལ་བསྒྲགས་བྱས་ཡོད་པ་རེད། ཡང་སི་རི་ཡའི་ཕྱི་སྲིད་བློན་ཆེན་གྱིས་བཤད་པ་ལྟར་ན། ཨོ་བྷ་མས་ཁ་སང་བཤད་པའི་གཏམ་བཤད་ཇི་བཞིན་གནས་ཚུལ་འདི་ཧ་ཅང་རྙོག་དྲ་ཅན་ཞིག་ཡིན་པ་དང་། གནས་ཚུལ་ཛ་དྲག་ཡིན་ཀྱང་། དྲག་རྒོལ་དེ་དེ་རིང་དང་སང་ཉིན་ག་དུས་བྱས་ཀྱང་ཁྱད་པར་མི་འདུག། འོན་ཀྱང་ཨ་མི་རི་ཀའི་མི་མང་དང་རྒྱལ་སྤྱིའི་སྡེ་ཁག་གིས་ཤེས་གསལ་ལྟར། སྲིད་འཛིན་ཨོ་བྷ་མ་དང་ཁོང་གི་ཕྱི་སྲིད་དྲུང་ཆེ་གྱིས་བཤད་པ་ལ་བདེན་པ་རྩ་ནས་མེད་པར་རྫུན་བཤད་བཞིན་ཡོད་པ་རེད་ཞེས་སི་རི་ཡའི་བརྙན་འཕྲིན་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། Are incorrect and absolutely big lie. ད་དུང་སི་རི་ཡའི་བརྙན་འཕྲིན་ཁང་གིས་སྲིད་འཛིན་ཨ་ས་དི་ཡིས་བཤད་པའི་ཕྱི་རོལ་གྱི་དྲག་རྒོལ་ལ་གདོང་ལེན་བྱེད་ཐུབ་ཞེས་བརྗོད་པའི་སྐད་ཆ་ཞིག་ལུང་འདྲེན་བྱས་ཡོད་པ་རེད། ཀོ་རི་ཡ་ལྷོ་བྱང་གཉིས་ལས་གྲུབ་པའི་མཉམ་འབྲེལ་གྱི་སྒོ་ནས་བཙུགས་པའི་བཟོ་ལས་ས་ཁུལ་དེ་བསྐྱར་དུ་སྒོ་ཕྱེ་རྒྱུར་དེ་རིང་ཕྱོགས་གཉིས་ལས་གྲུབ་པའི་ཚོགས་ཆུང་ཞིག་གིས་གྲོས་མོལ་བྱ་རྒྱུ་ཡིན་འདུག། ལྷོ་ཀོ་རི་ཡའི་སྐུ་ཚབ་རྣམས་བྱང་ཀོ་རི་ཡའི་ས་ཁུལ་དུ་སོང་སྟེ། ཁེ་སང་བཟོ་ལས་ས་ཁུལ་བསྐྱར་དུ་སྒོ་འབྱེད་པ་དང་། བཟོ་ལས་ས་ཁུལ་དེའི་མ་འོངས་པའི་མདུན་ལམ་སོགས་ཀྱི་སྐོར་ལ་གྲོས་བསྡུར་བྱ་རྒྱུ་ཡིན་འདུག། བྱང་ཀོ་རི་ཡས་སྤྱི་ཟླ་4པའི་ནང་དུ་ལས་མི་ཕྱིར་འཐེན་བྱས་པ་ནས་བཟུང་བཟོ་ལས་ས་ཁུལ་དེ་སྒོ་བརྒྱབ་ཡོད་པ་དང་། བདུན་ཕྲག་སྔོན་མའི་ནང་དུ་བཟོ་གྲྭ་དེ་བསྐྱར་དུ་སྒོ་ཕྱེ་རྒྱུ་ཕྱོགས་གཉིས་ནས་མོས་མཐུན་བྱུང་ཡོད་པ་དང་། དེ་རིང་དངོས་སུ་གྲོས་མོལ་བྱེད་འགོ་ཚུགས་འདུག། 2004ལོར་ས་ཁུལ་དེ་སྒོ་འབྱེད་ཡོད་པ་དང་། དེ་ནི་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་མཉམ་ལས་ཀྱི་མཚོན་རྟགས་ཤིག་ཆགས་ཡོད་ལ། ལྷོ་ཀོ་རི་ཡའི་བཟོ་གྲྭ་123ཙམ་གྱིས་བྱང་ཀོ་རི་ཡའི་ལས་མི་ཁྲི་ལྔ་ཙམ་ལ་ལས་ཀ་སྤྲད་ཡོད་པ་རེད། དེ་རིང་བཞུགས་སྒར་རྡ་རམ་ས་ལར་བོད་གཞུང་མང་གཉིས་ཀྱི་དམངས་གཙོའི་དུས་ཆེན་ཐེངས་53པ་དེ་བརྩི་སྲུང་བྱས་ཡོད་པ་དང་། དེའི་མཛད་སྒོ་ཚོགས་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་ཡོད་པར་མ་ཟད། སྲིད་སྐྱོང་བློ་བཟང་སེང་གེ་དང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་རྣམ་གཉིས་ཀྱིས་གསུང་བཤད་གནང་ཡོད་པ་རེད། མཛད་སྒོ་འདིར་རྡ་རམ་ས་ལའི་སེར་སྐྱ་མི་མང་2000ཙམ་འདུ་འཛོམས་བྱུང་ནས་དུས་ཆེན་བརྩི་སྲུང་བྱས་ཡོད་པ་དང་། རྒྱ་གར་གྱི་ས་གནས་ཁག་མ་ཟད། ད་དུང་ཡོ་རོབ་དང་ཨ་མི་རི་ཀ་སོགས་བོད་རིགས་གནས་སྡོད་བྱེད་སའི་རྒྱལ་ཁབ་མང་པོའི་ནང་དུ་བོད་མི་རྣམས་ཀྱིས་བོད་ཀྱི་དམངས་གཙོའི་དུས་ཆེན་བརྩི་སྲུང་བྱས་ཡོད་པ་རེད། ཉི་ཧོང་གི་རྡུལ་ཕྲན་ལས་ཁུངས་ཀྱིས་བཤད་པ་ལྟར་ན། རྡུལ་ཕྲན་ཉར་འཇོག་བྱེད་སའི་ཆུ་མཛོད་ཀྱི་ཆུ་ལ་བཙོག་སྐྱོན་ཤོར་ཏེ་ཉེན་ཁ་ཆེ་རུ་ཕྱིན་ཡོད་པའི་གནས་ཚུལ་སྤེལ་འདུག། ཁ་སང་གཟའ་ཉི་མའི་ཉིན་ཉི་ཧོང་གི་རྒྱལ་ས་ཊོ་ཁེའོ་གློག་ཤུགས་ཚོགས་པས་བཤད་པ་ལྟར་ན། རྡུལ་ཕྲན་གྱི་འགྱེད་འཕྲོའི་ཚད་རིམ་ཤུགས་ཆེ་རུ་ཕྱིན་ནས་ཉེན་ཁ་ཆེ་རུ་ཕྱིན་ཡོད་པ་དང་། ཉེན་ཁའི་ཚད་རིམ་གྱི་ཆ་ནས་བཤད་ན། ཆུ་ཚོད་4ཡི་ནང་ལ་མི་ཞིག་རྐྱེན་ལམ་དུ་གཏོང་ཐུབ་པའི་ཚད་རིམ་ཆེས་མཐོ་རུ་ཕྱིན་ཡོད་པར་བཤད་འདུག། ད་དུང་ལྕགས་སྦུག་གཉིས་ཀྱི་ནང་ནས་རྡུལ་ཕྲན་ཕྱིར་ལ་བཞུར་ཡོང་གི་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་དུ་རྡུལ་ཕྲན་ཧ་ཅང་མང་པོ་ཞིག་ཕྱིར་ཐོན་བཞིན་ཡོད་པ་དང་། ཧྥུ་ཁུ་ཤི་མའི་ཆུ་ལ་བཙོག་སྐྱོན་ཚབས་ཆེན་བྱུང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་ལས་ཐོག་སྲིད་འཛིན་གྱིས་གསལ་བསྒྲགས་བྱས་པ་ལྟར་ན། སྲིད་འཛིན་ཟུར་པ་ནེལ་སན་མན་ཌ་ལ་སྨན་ཁང་ནས་ཕྱིར་རང་ཁྱིམ་དུ་ལོག་པ་གསལ་བསྒྲགས་བྱས་ཡོད་འདུག། སྲིད་འཛིན་ཟུར་པ་ནེལ་སན་མན་ཌ་ལ་ཡི་སྐུ་སྙུང་བཞེས་པ་དེ་ཁོང་གིས་རང་ཁྱིམ་ནས་གཟུགས་པོ་སླར་གསོ་བྱ་རྒྱུ་ཡིན་པ་དང་། སྤྱི་ཟླ་6པའི་ནང་ནས་བཟུང་ཁོང་ལ་གློ་བའི་གཅོང་ནད་བྱུང་ཡོད་པ་དེ་ཇེ་སྡུག་ཏུ་སོང་ནས་སྨན་ཁང་དུ་སྡོད་དགོས་བྱུང་ཡོད་པ་རེད། ད་ལྟ་དགུང་གྲངས་95ལ་སླེབས་པའི་སྐུ་ཞབས་ནེལ་སན་མན་ཌ་ལ་ཡི་ནད་གཞི་ལྕི་མོ་ཡིན་ཀྱང་། སྨན་ཁང་ནས་ཕྱིར་རང་ཁྱིམ་དུ་སྨན་བཅོས་བྱེད་ཆོག་པ་སྨན་ཁང་ནས་གསལ་བསྒྲགས་སྤེལ་ཡོད་པ་རེད། ད་ལོ་སྐུ་ཞབས་མན་ཌ་ལ་སྨན་ཁང་དུ་ཐེངས་མང་པོར་ཕེབས་དགོས་བྱུང་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།